ཡི་ཚོང་འདྲ་མོ་ཞིག་རྒྱག་यहाँ से किया मतलब किया। སེམས་དེ་འདྲ་རེད་ཤག་ཨུ་པའི་མོ་ས་ཡི་དོ་ར་དེ། ཧ་ལོ་བཀྲ་ཤིས་བདེ་ལེགས། ཉིན་དུ་སུ་མ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་སུ་བཏང་ཡོད་པའི་རེ་བ་མང་དུ་ཞུ་ཡིན། ང་བསྟན་འཛིན་ཡོང་ཡིན། དེ་རིང་ང་ཚོ་ག་པར་འགྲོ་རྒྱུ་ཞུ་བ་ཡིན་ན། ད་ང་དེ་རིང་ད་ཊ་ཕིག་རེད་འདུག་ཊ་ཕིག་མོ་ཊ་ཡོད་མང་པོ་འགྲོ་གི་འདུག་དེ་ATM འགྲམ་ལ་སྒུག་བསྡད་ཡོད། ག་པར་ཡིན་ན་ཨ་མ་སུ་ད་ང་འགྲོ་དགོས་ཡོད། ATM ལ་ཅིག་འགྲོ་དགོས་ཡོད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེ་བ་ཡོད། ཀེ་བེ་ཀེ་སི་ལོ། ཨོ་ཅི་ངས་ཨི་ཤ་ཨོ་ཙ་ནོ་ཉི་ཤེག་ས་མ་ན། ངས་ཕོན་ཡ་ཡ་ལ་ས་ན་ཀེ་ན་ཕོན་ATM ག་ས་ཕོན་ཡག་ཏུ་ས་མ། ཕོན་ཡ་ཨོ་དུ་རུབ་ཤོང་ཨི་ཤ་ཕོན་ཡ་ས་མ། དེ་ཀོ་ཨི་ད་སལ་གི་བཱད་ལོ་དཔེ་མང་པོ་བྱེད་ལ་ཐུག་སོ། ཐུག་སོ། ག་དེ་རེད། ཁྱེད་ག་བ་ཁྲིད་ན་འོ་འདི་ལ་དྲན་ང་། ད་ང་ཚོ་ག་བ་འགྲོ་བའི་ན་མ་སོ་ད། དེ་ད་དེ་སློང་མོ་བ་ཞིག་གིས་མོ་ལ་དེ་འོ་མ་ཉོས་ནས་སྤྲད་ས། མོ་དངོས་གནས་སེམས་བཟང་ཅན་གྱི་ཨ་ནེ་ལ་དེ་གི་སྦྱིན་པ་རྒྱ་ཆེན་པོ་ཞིག་བཏང་ས་ད་དེ་རིང་། གོ་གེ་ལོ། ངས་ཀྱང་ཕྱི་དྲོ་བ་མ་སོ་ཡ་ནི་ཡ་བག་སུ་ནས་བྱས་ནི་ཕ་གི་ཝ་ཊར་ཕོལ་ལྟ་ག་འགྲོ་ཡ་ཡིན་ཟེར་ར། འདི་ནས་འགྲོ་གི་འགྲོ་གི་ང་ཚོ་ང་ཚོ་གཉིས་ད་དམིགས་བསལ་འགྲོ་དགོས་མེད་ན་རྒྱབ་ཅོ་ཅོ་དེ་ཁྲིད་གི། དེ་རིང་གོ་ལ་ལེ་སོ། དེ་རིང་ང་ཤིང་ནགས་དཀྱིལ་ལ་ཁྲིད་འདའ་ཁོ་གཉིས་ལ། དེ་ཐང་ ད་རམ་ཀོཊ་ལ་འབྱོར་སོང་ཐང་ཨོ་སི་ཆེ་སོང་། ཡ་ད་རམ་ཀོཊ་འབྱོར་སོང་ད། ངར་ས་དེ་ལ་བེལ་གའི་དེ་ད་ནི་ན་གའི། अच्छा से अच्छा से बजाओ हाँ। སྙིང་རྗེ་ད་འདི་ནི་རེད་ད་འདི་འདུག་དེ་ཚོ། སེམས་པ་བཟང་པོ་ཅན་མི་ལུས་ཐོབ་པ་ཞིག་ལ་དེ་ལས་དུད་འགྲོ་སྐྱེ་བ་ལེན་ན། ཨ་ནི་དེ་འདྲ་རེད་ད། འོ་ཙམ་མ་ས་ཤམ་ལ་འདི་འདུག་ཨོའི་ག་ཅི་ག་ཨོ་ཙི། ये भैया का विचार है कि जो अरुणाचल लोग है, घर कैसे बनाना है यहाँ। ओ, मेरा सांस रुकने वाला है। भूल गया। मेरे मेंटल पीस के लिए मैं यहाँ पहाड़ घूमने के लिए आई हूँ, लेकिन यहाँ के पता चला तो मेरा तो फिजिकली खराब चलने लगी मेरी। बहुत ही डर छा। སོ་ད། གོམ་པ་ཡང་ཁོ་ཚོ་གར་ཤེ་ན་ན། མ་འགྲོ་དེ་དཔེ་སྐྱིད་པོ་འདུག་ཡ། ཡ་ཟ་དེ་དཀའ་ལས་དཔེ་འདུག་ཁོ་གར་ཤེ་ན་ཁོ་ཚོ་ད་ག་རེ་ས། མ་ས་ལ་དེ་ར། མ་ས་ལ་དེ་རེད་ཐང་ཐང་དེ་བ་ལ། ཐོ་ས་ལ་སླེབས་དུས། ཨ་ནི་ད་ལྟ་དབུགས་ས་གི་འདུག་དབུགས་ས་གི་འདུག་ར། དང་པོ་དང་པོ་ང་ཚོ་སླེབས་དུས་ཁ་སང་དེ་འདྲ་རེད་ཤག་དབུགས་དཔེ་མོ་ས་གི་འདུག་ར། དེང་སང་ད་ཡང་གོམས་ཚར་ཤག་དེ་ལས་མང་པོ་དེ་ར་འོ་འདི་ཅི་ཙང་། ཨ་ཟ། ཨོ་སི་ལེ། དེ་བས་སི་ལོ། ཀ་ལ་ལེ་ཅོ་ནི་ཙམ། ཨི་དང་ཚོང་ཡག་དང་སི་གའི། སི་ངེ་ལོ། ये नेचर है कि कहाँ से आते? माउंटेन के पहाड़ी के। अच्छा। चलो। सिरा तो नहीं थे। སི་ར་ལ་མིན་ན་ཡི་ཌེ་ཀོ་རེ་ཊི་ནི་ངོ་དེ་ཉམས་མེད་གི་འཁོར་དོམ་ནི། ནི་ནི། ཨ་ལེ། ཤེ་ཕེ་ཚུགས། མོར་མོ་ནམ་དེ། མོ་མོར་ཡོང་ས་ལེ་མོ་ནམ་དེ། མང་ཆེ་ལེ་ཅི་སེ་ཀེ་པི་ཆེ་ལ་ལེ། ག་བ་ལ། ང་དང་འདི་ཚོ་ང་ལ་པླེ་ར་ནི་ཉེ་ས། ལིག་ནི་རེ། ནི་ག་ག་རེ་འདུག་དེ་ལ། ཞའོ་ཅི་མ་རེད་དེ། མེ་ར་ལེ་པ་གི། ཞའོ་ཅི་ལ་ཡི་ར། མེ་ར་ལེ་པ་གི་ག་རེ། ཞེ་ལ། ཞེ་ལ། དེ་བས། ང་ཚོ་ཕ་ཡུལ་གཅིག་པ་འགྲོ་རེད་ད། དེ་གལ་སྲིད་ལ་ཡིན་ད་ར། ནི་རི་འདི་ལ་ལ་འཛེག་དགོས་ཡོད་ཅིག་བྱེད་དགོས་ཡོད་སྒོར་མོ་100་ཐུག་མེད་ན། དེ་ལག་པ་ལ་ཚུར་ལེན་ར་ནི་ཆེ་ད་ནི་ཁྱོད་སྒོར་མོ་100་ལ་ཨེ་ནར་ཇི་དཔེ་ཡག་པོ་སྤྲད་གི་དེ་གི། ཁྱོད་རང་བརྗེད་པས། ང་ད་འགྲོ་ཐུབ་ཀྱི་འདུག་འདི་ང་དཀའ་ངལ་མི་འདུག་གལ་སྲིད་དཀའ་ངལ་ཡོད་མཁན་དེ་ཚོ་ལ་ཡིན་ད་ར། དཀའ་ངལ་ཡོད་མཁན་དེ་ཚོ་དེ་འདྲ་བྱེད་དགོས་རེད། དེ་ངོ་ངོ་ཞིག་ད། འོ་དེ་ཚུར་ལེན་ལག་པ་ལ་ ཟབ་ཏུ་ལེགས་རེད་ཟབ་ཏུ། ཟབ་ཏུ་ལེན། ཟབ་ཏུ་དེ་ཚུར་ལེན། ཨ་ནི་ ཨ་ནི་ལག་པ་ལ་ཕུ་བོ་འགྲོ། ཨེ་ནར་ཇི་དཔེ་ཡག་པོ་བྲིས་རེད། ཨ་ཅེ་ཚུ་ཡ་མེད་མེད། ཨོ་ཚུ་ཡ། ཀ་ནུ་ལམ་ཀ་ནོར། ལམ་ཀ་ནོར། ཨོ་ཨོ། ལམ་ཀ་ནོར་སོང་ཟེར་དེ་ནས་རེད། འགྲོ། མུ་ད། ད་ང་ཚོ་འགྲོ་གི་ཡོད། དེ་ཟེར་ཤིང་ཨེ་ལ་ཤིང་ནང་མོན་ད། ཁྱོད་ཀྱིས་དེ་རིང་ག་རེ་ལོག་ཟེར་གི་ད། ཚང་མ་མིག་སི་ཆགས་ཚར་ད། ད་གིན་ཧིན་དི་ཏེས་ཅིག་ག་ཡིན། གེ་མར་ད་ར་ང་ཚོ་སབ་སི་ཀ་རའི་བར་ཡང་ཡང་ག་ལ་མིག་སི་ཡང་འདྲ་མི་འདྲ་ར། འདྲ་མི་འདྲ་ཡི་གི་རེད་བསམ་གི་འདུག Once in nature སྒང་ལ་བྲིས་བཞག་འདུག་ཟེར། Healthy food, live music, concert ཨ་ལེ། དེ་ལས་ལན་ཚོར་བ་ག་ལེགས་འདུག་དེ་ག་རེ་བ་ཕྱུགས་ཀྱི་ལྕི་བ་དྲི་མ། एकदम गाँव वाला feel हो रहा है। गाँव वाला feel हो रहा है। अच्छा। དེ་བས་ཨུ་ཚུ་དེ་ང་ཚོ་ད་ཀི་དེ། ཀི་མིང་ཟིང་ལ། ཨོ་ཟི་ཀི་དེ། ཀི་ཟིང་ལ་དང་ཤ། ये गाय को खिलाता होगा ना। हाँ। ये गाय को खिलाएगा फिर। ཟིང་ལ་ཞེ་ཀི་ཤ་མིང་། ང་ག་ནི། སི་ཤ་ལོ། ཨོ་ཀི་ཤ་མིང་དེ་ཉེར་མ་ཡ་དང་། ག་རེ་བོད་སྐད་ལ། མོན་སྐད་ལ། ཀི་ལ་ཀི་ལ་ཡི་ར་ནི། མ། ཀི་ཡིན་ཀྱང་ན། ང་རང་འདྲི་མ་བྱེད་ཨ་ཅག་ཁོ་འདྲི་མ་བྱེད། ཀི་ར་ནི། ཀི་ལ་ཡི་མ་རེད། མ་རེད་མ་རེད་སུས་དེ་ཉེར་མ་ཡ། སུས་ཟིང་ཡིག་ལོ་ཨོ་ཨ་ཅེ། ང་ད་ཀི་ཤུང་ཉུ་ཤ་ཟིང་ཡིག་ལ་མིང་ཀི་ར་ཀི་ཉེ་མ་རེད། ཨོ། Oh, I'm sorry. ཀི་མ་རེད་ལ་ཞག་གམ་རེད་ལ། ཞག་གམ་རེད་ཤ་ད་ནི་ཤ་ད། དོ་ཚང་མ་གཅིག་པ་རེད་ཤ་ལ་སོང་། पत्थर एकदम same to same है। ये भी सेम है क्या? हाँ, ये तो हमारा गांव में भी होते हैं ऐसे वाला पत्थर ना। མེན་ཡར། ཡར་ག་ཡ་ད་མུར་ག་ཡ་རང་དེ་ནམ། ཧ་ལམ་ནི་ང་ན་ང་རང་ག་ལ། ཐང་ཆ་ལ། ག་ལ་བོད་སྐད་ལ་ག་ལ་རེད་ཀོ་མེན་ཊི་ལ་ལབ་ད། དེ་ཤེས་ནི་ངའི་སྙན་པ་ཡང་ཁོང་ཅི་སྤྲད་འོ། ག་རེ་ལབ་ཀྱི་རེད། ག་འདྲས་སྐྱེ་གི་རེད་ལབ་ན་ང་ཚོ་དེ་ཡ་ཨོ་རེན་ཇི་ཀ་ལར། ཨ་པ་ར་ཏ་ཏྲ་ག་ཏྲ། དེ་ལ་ག་ཏྲ་ལབ་ཀྱི་རེད། སྨན་བཟོ་གི་རེད། ཨོ་སྨན་གྱི་ཐ་སྙད་ལ་འདུག་མིང་བཏགས་ཀྱི་འདུག་ཨ་ལེ་ཨ་ལེ། ག་ཏྲ་ཟེར། ཁྱེད་ལ་སྨན་དགོས་ཡ་ན་འདི་ནས་ཁྱེར་རྒྱུ། ཁྱོད་ཀོ་ནི་ཤ་ལོ། ཡི་ཚོང་སྤྲ་མོ་ཞིག་རྒྱག་ཁྱོད་ཀོ་ནི་ཤ་ལོ། ཡི་ཚོང་སྤྲ་མོ་ཞིག་རྒྱག་དེ་ང་ཚོ་འདི་ནས་དགོན་པ་དཔེ་མང་པོ་བརྒལ་ཡིན་ད་དེ་རིང་། ཐང་ཆད་པ་འདྲ། དགོན་པ་བརྒལ་ཡིན་ས། གཟའ་ཉི་མ་འདི་ད་ག་སེ་འཕྲོ་བརླག་བཏང་མེད་ས། གང་ཡིན་ཞུ་བ་ཡིན་ན། འཕྲོད་བསྟེན་ཡང་བྱེད། འཁྱམ་ཡང་འཁྱམ་ལེ། འཁྱམ་ཡང་འཁྱམ། སེམས་པ་ཡང་སྐྱིད་པོ་བྱུང་། དེ་བས་དེ་གི་རིན་གི་རིན་ནིང་ཇོ་གཏོང་དུ་ག་ག་ལ། ད་ཤིང་ན། आज बहुत अच्छा दिन है क्योंकि हम यहाँ संडे पे पहुँचा और मेरा ये बहन भी बोलने से भी होगा और ये मेरे दोस्त भी है, बहन भी है और उनका भी आज संडे है, उनका हॉलीडे। एकदम सही टाइम पर आए हम ना यहाँ घूमने के लिए, तो बहुत अच्छा हुआ। आज मेरे बहन घुमाने के लिए लेके जा रहे हैं यहाँ से। क्या बोलते हैं उसका नाम, बाक्सू, बाक्सू की बाक्सू क्या है पता नहीं। हाँ, उसी जगह पे लेके जा रहे। उसमें वाटरफॉल है बोल रहे, पता नहीं पानी कैसे होगा और वाटरफॉल बड़ा है कि छोटा है मुझे नहीं पता, लेकिन ये मुझे लेके जा रहे। तो वहाँ आके आप लोगों को हम वो दिखाएंगे व्यू कैसा है, बाक्सू दिखाई कैसे दे रहे। ठीक ठीक, आपको हम दिखाएगा। ये आगे जो भैया जा रहे ना, आप देख सकते हैं, ये जो आगे जा रहे भैया बहुत एक्साइटेड है। बाक्सू, बाक्सू जो दसा में बाक्सू जो बहुत फेमस है, मतलब टूरिस्ट लोग आके यहाँ घूमता होगा। भैया ने वीडियो में देखा, बोला ना अच्छा जगह है बोल के वो बोल रहा था कल से हमको, तो इसलिए वो बहुत एक्साइटेड है, इसलिए वो चले चले गया। 20 कदम आगे चल रहे हैं, हमसे भी 20 कदम आगे चल के बहुत एक्साइटेड है देखने के लिए। तो रास्ता भी यहाँ देखो, संभल कर जाना पड़ेगा यहाँ से, धीरे धीरे। खतरा है, देखो यहाँ से गिर जाएगा तो फिर ऊपर आना मुश्किल होगा तो ना। देखो, वाह, यहाँ देखो। भैया तो व्यू के लिए कैसे भाग के जा रहे हैं, आप सब देख सकते हैं, देखो। आप लोग ना जो ये व्लॉग देख रहे हैं, सभी को मैं एक रिक्वेस्ट करूँगी ना, ये बहन जो बहुत मतलब मेहनत कर रही, ज़रूर सब्सक्राइब करना। आप लोगों का एक सब्सक्राइब उनका लाइफ बन जाएगा। དེ་ལྟ་གི་འདི་གད་མོ་རེད་ཆོ། देखो भैया तो व्यू देख के शॉक हो गया था, कितना अच्छा व्यू है, वाओ। व्यू, वाओ, ये देखो, ये रहा व्यू। ये बाक्सु का व्यू है कि कौन सा व्यू है? बाक्सु का। बाक्सु का है, बाक्सु का है। अरे, यहाँ नथ भी है, देखो ना, नथ, नथ। यहाँ बहुत नथ है तो हम लोग। नथ भी same to same है। ये नथ है क्या? पता नहीं इसको क्या बोलते हैं, हम लोग तो नथ बोलते हैं, नथ। नथ यानी जो आपके कपड़ा में ऐसे चिपक चिपक के आने वाला को नथ बोलते हैं। हाँ, तो हम लोग यहाँ से जा रहे हैं अभी। देखो। Wow, this is a Baksu view. हाँ। Baksu view, Baksu. ད་ང་ཚོ་བག་སུ་སླེབས་སོང་། ད་བག་སུ་གི། ཨ་ལེ་ཁོང་ཚོ་ཁང་པ་གང་ལ་བཞག་གི་འདུག་དེ་ཨེ་འདྲ་རུ་རེད་འདུག་ར། བག་སུ་གི་ད་ཡུལ་ལྗོངས་འདྲ་བོ་སྟོན་ན། पत्थर का तो बिल्कुल भी कमी नहीं है यहाँ तरफ में। देखो। དེ་ནི་རེད་ཤག་ད། कैसे लग रहा है अभी यहाँ पे बाक्सु में आके? बहुत ही बढ़िया, बहुत बढ़िया। बहुत बढ़िया। ཀྲིག་ཀྲིག། ད་ང་ཚོ་བག་སུ་གི་སྒང་སྒང་སླེབས་ཏེ། ओए, वो वाला तो हमको भी करना। वाओ, बाक्सु का व्यू तो देखो, आप लोग ये देख सकते हैं यहाँ से। यहाँ से गया मतलब गया। यहाँ से गया मतलब गया। लाइफ से गया, यहाँ से गया मतलब गया, गया। कसम से यहाँ से गया मतलब गया, आप लोग देख सकते हैं, देखो, वाओ। बाक्सु में आ गया हम लोग। ये है वाटरफॉल। जंग वाटरफॉल। ये है वाटरफॉल। जंग वाटरफॉल। जंग वाटरफॉल। इसको तो हम वाटरफॉल नहीं बोलते। क्या बोलते इसको, बोलो। बड़ा वाला पानी। གཙང་ཆུ། देखो। ང་དང་ཕ་དང་བུ་ཟེར་གྱི་མི་ཆགས་ཤིང་། बोलते कि नहीं बोलते? ये वाटर तो है और फॉल भी तो करते हैं, वाटरफॉल बोल भी तो सकते। वाटर तो है और फॉल भी तो करते हैं, वाटरफॉल बोल भी तो सकते। यहाँ से चलो। यहाँ से। ऊपर। यहाँ से नहीं क्या? यहाँ से। यहाँ से नहीं, ऊपर में आ गया हम लोग तो। वाटरफॉल का ऊपर में आ गया। हाँ, सिसु। हाँ। 30 ཐམ་པ། སི་མ་ང་ཐོ་མ་ནོམ་ས་མ། སེམས་པ་སྙིང་པོ་ཡོད་ན་འགྲིག་གོ་མ་རེད། ག་རེ་ལབ་དགོས་རེད། ལ་བོད་ཀྱི་འདི་རང་ཡ་ཏོ་ཤོར་རེད། ཡ། ག་རེ་བས། ག་རེ་ཕེ་ར་ལ་ག་རེ་ཕེ་ར་ལ། ལུང་པ་ལ་ས་ནས་རེད་རོ། ང་རེད། དེ་ང་ཚོས་ཨ་ནི་ལ་སབ་སི་ཀ་རའིབ་བྱེད་ལོ། ཚང་མ་ང་ཚོ་བོད་པ་ག་ཚོད་ཡོད་ནི་ལ་སབ་སི་ཀ་རའིབ་བྱེད་ལོ། ཨ་ནི་དཔེ་ཡག་པ་སྙིང་རྗེ། ད་རིང་བོད་ནི་ད་རི་དང་གོ་དང་གོ་ལེ་རེད། ཀུ་ཅི་ཀུ་ཅི་ཡ་བ་ཤི། དེ་རྒྱ་གར་བ་པཱ་ལགས་ཅིག་འདུག་འོན་ཏེ། བོད་སྐད་ཡག་པོ་སྐད་འདུག་ར། ང་ཚོ་དེ་ནས་ལྟད་མོ་བཟོ་གི་བཟོ་གི་མ་འགྲོ་ཡོད། ཨ་ནི་ཁྱེད་ག་རེ་བཟོ་ཡོད་གསུངས་སོང་ར། ཨ་ནི་ང་ལྟད་མོ་བཟོ་ཡོད། བི་ལོག་བཟོ་ཡོད། ཨ་ནི་ཁྱེད་རང་སབ་སི་ཀ་རའིབ་བྱས་ན་ང་མཐོང་གི་རེད་ལབ་ཡིན་པ། ཨ་ནི་ཁོང་གིས་ཨ་ནི་སབ་སི་ཀ་རའིབ་བྱས་ཡིན་ལབ་གསུངས་སོང་ར། ཨ་ནི་ཁོང་སབ་སི་ཀ་རའིབ་བྱས་སོང་། དེ་རིང་སབ་སི་ཀ་རའིབ་གསར་པ་ཅིག་ལ་རག་སོང་། ཁོང་བོད་ཡིག་དཔེ་ཡག་པོ་སྐད་འདུག་ཡ། ཐུགས་རྗེ་ཆེ། སང་ཉིན་ཡོང་གི་རེད་ད། ག་གི་ནང་ལ་ཡོང་གི་རེད་ལ་འདི། དེ་བསྟན་འཛིན་ཡོང་ལ་ནི་ཡུ་ཊུབ་ནང་ལ་འདི་གི་རེད། དཔེ་མང་པོ། ཀུ་ཅི་ཀུ་ཅི་ཡ་བ་ཤི། ཀུ་ཅི་ཀུ་ཅི་ཡ་བ་ཤི། ཡ་ཐུགས་རྗེ་གནང་། ཐུགས་རྗེ་ལ་ག་ལི་ཕེ་ལོ། ཡ། ག་ལི་ཕེ་ར་ལ། ཡ། ད་མི་ཁ་ཤས་སླེབས་ཤག་ཝ་ཊར་ཕོལ་ད་ག་དེ་དེ་ལ་ཚིག་རྩ་ནམ་ཅི་ཐོག་མ་ཡིན་མི་ཚོ། མིན་ཡ། དེ་ཨ་ཡ་ཅི་ལོ། ཝ་ཊར་ཕོལ། ཨ་ཆ་བ་དེ། ये क्या है? Mini waterfall. Mini waterfall. Waterfall बोल सकता है हम उसको ना, क्योंकि वाटरफॉल बोल सकता है उसको ना, क्योंकि क्योंकि वाटर भी तो है। Also, this is falling, so we can call it waterfall. Yes, mini waterfall. Mini waterfall. Yeah. Mini waterfall. བག་སུ་ག mini waterfall. ཨ་པ་མི་ཡོད་མང་པོ་ལས་བྱ་ད་ད། ཡོ། ད་ཡ་པར་ཆས་ཧ་ཆས་ཡ་ནི། ཨ་ཅེ་པར་ཆས་པར། ད་གིན་ནི་གུ་དེར་ད་ག་ལ་དེ། Come on, go. ཁྱེད་ལ། हाँ। बारो मैया। आओ। आ। फोटो में क्या? यहाँ के लोग लाइफ स्टाइल कैसे जी रहे हैं, कैसे लाइफ जी रहे हैं, वही देखने के लिए आया बोले। अच्छा। जैसे कि यहाँ देखिए पत्थर को कैसे रखा है, वही जगह घर पे वैसे ही रखे। अच्छा, अच्छा, अच्छा। नहीं, ऐसे तो नहीं बोला, मैंने ऐसे मजाक में बोला ना। लेकिन यहाँ के लाइफ स्टाइल कैसे है, वही मतलब देख रहे बोल के भैया ने ऐसे बोल के दिए हैं। चलो तो। लाइफ। ག་ནི་གི་ལ། ཙི་དོང་ཡ་ཐང་ཆད་ད་ཆད་ནི་ཤོ། पानी पीते रहना चाहिए। རི་མོ་བྲིས་ཀྱི་འདུག་འདི་ལ། सागर के एक्चुअल में प्रिटी है ना। सागर मीठा है। ནི་འདི་ནི་ག་ཨོ་ཝེ་ས་རི་མོ་བྲིས་མ་ནི་ཤེས་ད། मेरा नंबर डाल दे। མཚམས་ཚར་སོང་། ད་ང་ཚོ་སྒོ་འགྲོ་ཡ་རེད་ལ་ན། མེག་ལོ་གོན་ཇི་འགྲོ་ཡ་རེད་ནི། བག་སུ་གི་སུ་མིང་པུལ་ལ་སླེབས་སོང་། ནམ་ནམ། སི་ནི་ཡི་དེ་ན་ཆེ་རེ་ཨ་པ་ང་ཨ་ཆུ། པར་ཆས། སུ་མར་ཀེཊ། ད་ང་ཚོ་བག་སུ་གི་མར་ཀེཊ་སླེབས་སོང་། མེག་ལོ་ག་ནས་རེད་ཤག་དཔེ་བི་ཟི་བི་ཟི། བི་ཟི། Yeah. Everyone is busy. ཨ་ཆ། མེག་ལོར་ད་ལྟ་སན་ཌེ་ལ་མི་དེ་འདྲ་མང་པོ་འདུག་